འོ་ལགས་སོ། ད་དེ་རིང་ད་ག་ངས་འདི་སེ་ར་བྱེས་གྲྭ་ཚང་གི་དེ་ཚབ་ཞུས་ནས་ང་འདི་སེ་ར་བྱེས་པའི་མཁན་པོ། ད་ངས་དེ་རིང་ཞུ་བའི་གཙོ་བོ་དེ། ད་དེ་རིང་ཁ་སང་ད་འཛམ་བུ་གླིང་ག་བ་ག་ས་ལ་ད་ལྟ་ཀོ་བིད་19་ཟེར་ནས་ཏོག་དབྱིབས་ཀྱི་ནད་གཞི་དེ་ད་འཛམ་བུ་གླིང་ག་བ་ག་ས་ལ་དཔེ་ནད་ཚབས་ཆེན་པོ་ཞེ་པོ་ཅིག་ད་ཛ་དྲག་གི་གནས་ཚུལ་ཅིག་འདི་འདྲའི་ཅིག་གི་དུས་ཚོད་དེའི་སྐབས་ལ་ཡ། ད་ཁྱོན་འཛམ་བུ་གླིང་ད་ག་བ་ག་ས་ལ་ཡ་དེ་ན་ཚ་དེ་ཁྱབ་བྱས་ད་མི་མང་པོ་ཅིག་ལ་ཡ་སེམས་ཀྱི་ནང་ལ་ཡ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་དཔེ་འཕྲད་དང་འཕྲད་བཞིན་པའི་འདི་འདྲའི་གི་གནས་སྟངས་ཅིག་གི་སླེབས་བསྡད་ཡོད་རེད། ལྷག་པར་དུ་ད་ང་རང་ཚོ་འདིར་རྒྱ་གར་ལུང་པ་ལ་ཆ་བཞག་པ་ཡིན་ན་ད་ཉེ་བའི་ཆར་ལ་ན་ཚ་དེ་ཞེ་དྲག་གི་དཔེ་ཉི་མ་རེ་རེ་བཞིན་དུ་དེ་ནི་ན་ཚ་དེའི་འགོས་ནད་དེ་ཁྱབ་བྱས་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ཅིག་དེ་འདྲའི་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་སྤྱིར་བཏང་ང་ཚོ་མངའ་སྡེ་དེ་ད་ང་ཚོ་སེ་ར་ཆ་བཞག་པ་ན་མངའ་སྡེ་དེ་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལོགས་ལ་ད་ཁེལ་བསྡད་ཀྱི་ཡོད་ཙང་ཨ་ནི་ད་མངའ་སྡེ་གཞུང་གི་ནང་ལ་ཡ་ཨ་ནི་ན་ཚ་འདིའི་ཐོག་ལ་ཡ་ཅིག་གཞུང་གི་ངོས་ནས་ལས་གཞི་མང་པོ་ཞིག་སྤེལ་བྱས་དེའི་ཐོག་ལ་དེ་ནི་ཛ་དྲག་གི་བཀག་སྡོམ་དང་མང་པོ་ཞིག་གནང་ཡོད་རེད། དེ་ཡིན་ཙང་ད་ང་ཚོ་འདིར་སེ་ར་དགོན་པའི་ནང་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་འདི་ནང་ལ་སེ་ར་བྱེས་སྨད་གྲྭ་ཚང་གཉིས་ཡོད་རེད། གཉིས་ཡོད་ཙང་ད་ང་ཚོ་སེ་ར་སྨད་གྲྭ་ཚང་གཉིས་ཀྱི་ད་ང་ཚོ་དེ་སེར་སྨད་སྐྱབས་རྗེ་མཁན་རིན་པོ་ཆེ་ཡོད་རེད། ཨ་ནི་ང་རང་གཉིས་ཡང་དུས་སུ་དུས་སུ་གྲོས་བསྡུར་དང་ཨ་ནི་ད་ག་ནང་བཞིན་ད་ག་གྲྭ་ཚང་གཉིས་དགེ་བསྐོས་རྣམ་པ་གཉིས་རེད། དབུ་མཛད་ཆེན་མོ་ལགས་རེད། ད་ག་ནང་བཞིན་དེ་ནས་ཕྱག་མཛོད་རྣམ་པ་ང་རང་ཚོ་པས་ཉིན་རེ་ཉིན་རེ་ང་ཚོ་ཕར་ཚུར་པའི་བཀའ་བསྡུར་དེ་ཚོ་ཞུས་ནས་ཨ་ནི་གང་དྲག་ཅི་ལེགས་ཟེར་ནས་ད་དེའི་ཐོག་ལ་ཡ་ད་ད་ལྟ་ང་རང་ཚོ་ལས་གཞི་འདི་ད་གཙོ་བོ་གྲྭ་ཚང་གཉིས་ཀའི་ཐོག་ནས་རེད། ལྷག་པར་དུ་ང་ཚོ་སེ་ར་བྱེས་ནས་ཆ་བཞག་པ་ཡིན་ན་ད་ནད་གཞི་འདི་ཐོག་ལ་གལ་སྲིད་ཕྱི་ལོགས་ནས་ཡོང་མཁན་ད་དགེ་འདུན་མང་པོ་ཅིག་ད་ཚུར་ལོག་ཕེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ཐོག་ལ་ཡང་ང་ཚོ་གི་ད་བཀག་སྡོམ་གྱི་ལས་གཞི་ཅིག་མ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་ག་རེ་ཟེར་ན་ད་ནད་གཞི་འདིའི་རྐྱེན་པས་མི་མང་པོ་ཅིག་ལ་ཉེན་ཁ་ཆེན་པོ་ཞེ་པོ་རེད། དེ་འདྲའི་ནད་གཞི་གཅིག་མི་གཅིག་སླེབས་པ་ཡིན་ན་ནང་ལོགས་ཁྱབ་སྤེལ་བྱས་ན་ཧ་ལས་པའི་ཉེན་ཁ་ཆེན་པོ་ཞེ་པོ་འདུག་བསམ། དེ་འདྲའི་བྱས་ནས་ང་ཚོ་གྲྭ་ཚང་སེ་ར་བྱེས་ཆ་བཞག་ན་བཀྲ་ཤིས་ཆོས་གླིང་ལ་གྲྭ་ཚང་གི་སྔོན་མ་མགྲོན་ཁང་རེད། ད་མགྲོན་ཁང་དེ་ནང་ལ་ཡ་རྦད་དེ་ཟུར་བཀག་རང་བྱས་ནས་དེ་ནང་ལ་ཡ་ད་ད་ལྟ་དགེ་འདུན་པ་ཕལ་ཆེར་དགེ་འདུན་ཞལ་གྲངས་ཕལ་ཆེར་30་སོ་གྲངས་ཅིག་ཁ་སང་སྤྱི་ཟླ་3་པའི་ཏ་རིག་21་ནས་བཟུང་བ་ཅིག་གི་ད་བདུན་ཕྲག་གཉིས་ཅིག་རིང་ལ་ཡ་འདུག་སེ་ཟུར་བཀག་གནང་། མ་གིའི་ཅིག་སྨན་བཅོས་གནང་ཡ་རེད། ད་ག་ནང་བཞིན་མ་གིའི་བརྟག་དཔྱད་ཀྱི་དེ་ནི་གནང་ཡ་གི་མ་གིའི་དེ་ནི་ཨེམ་ཆི་དང་ད་དེ་ཚོ་གང་ག་གྲ་སྒྲིག་གནང་། ཁོ་རང་ཚོ་ལ་ཡ་ཅིག་ ཁོ་རང་ཚོ་ལ་ཡ་ཅིག་ཞལ་ལག་རེད། ད་དེ་བྱས་གང་མཐུན་རྐྱེན་ཆ་ཚང་ཅིག་གྲྭ་ཚང་གི་ངོས་ནས་སྦྱར་གནང་བྱས། ད་གཙོ་བོ་མི་ཕྱག་ལས་གནང་གི་དེ་མི་མ་གི་ད་རྒྱུན་ལས་རེད། ད་ག་ནང་བཞིན་དེ་ནས་གྲྭ་ཚང་གི་དེ་ནས་གྲོས་ཚོགས་འཐུས་མི་ཚང་མ་ལོག་གི་དཔེ་ཧ་རུབ་བ་རུབ་གནང་བྱས། ད་ཕལ་ཆེར་སང་ཉིན་ད་མ་གིའི་ད་ལྟ་ཟུར་བཀག་གནང་མཁན་གྱི་ད་དགེ་འདུན་པ་གཉིས་ད་སང་ཉིན་ནས་ད་ཆ་ཚང་དུས་ཚོད་མ་སོང་ན་རྫོགས་འགྲོ་གི་ཡོད་རེད། དེ་བྱས་པ་ཡིན་ན་ད་ ད་ད་ལྟའི་ཆ་ལ་ང་རང་ཚོ་ད་ཟུར་བཀག་བྱེད་ཡག་གི་ལས་གཞི་གཅིག་ཆ་ཚང་ད་གྲུབ་པ་བཟོ་རེད། དེ་ཡིན་ཙང་ད་ད་ལྟ་དགོན་པ་གླིང་དེའི་ནང་ལ་ཡ་ད་ང་ཚོ་འདིའི་དགེ་འདུན་ཞུ་བ་ཚང་མ་ལོག་ད་དཔེ་ནད་གཞི་མེད་པ་རེད་བ། ད་ཕྱི་གསལ་ནང་གསལ་འདྲ་པོ་ཅིག་འོ་འདུག་ཟིན་ད་འོ་འདུག་ཆགས་པ་དེ་འདྲ་ཞིག་རེད། ད་ད་ག་ནང་བཞིན་ང་ཚོ་འདི་ལམ་ཁ་ད་ལྟ་ཆུ་གསོ་ཁང་ལམ་ཁ་དེ་ལ་ཡང་ཨ་ནི་འདི་བ་ཁམས་ཚན་རྒན་རེད། འོ་ཁོ་རང་ཚོ་ངོས་ནས་དཔེ་དང་བ་ཆབ་རིལ་རྣམ་པ་གཉིས་ཀྱི་ད་གཙོ་བོ་འགན་འཁུར་འོག་ལ་ཡང་ཨ་ནི་ཁམས་ཚན་རྒན་རྣམ་པ་ཚོ་གི་ཡིན་ན་ཡང་ད་ཆུ་ཚོད་24་དེ་ལ་དེ་ནས་ཅིག་ལམ་ཁ་ལ་ཡང་མི་གང་བྱུང་མང་བྱུང་ཡང་མ་བཏང་བ་བྱས། ཨ་ནི་དེ་ཐོག་ལ་དཔེ་དོ་དམ་ནན་པོ་གནང་བྱས་འོ་འདུག་ཟེར་ནས་སྐུ་ལས་སྐྱོན་དེ་འདྲ་ཞིག་ཡོད་རེད། ཨ་ནི་གྲྭ་ཚང་ངོས་ཀྱི་ད་ཞལ་ལག་ཆ་བཞག་པ་ཡིན་ན་ང་ཚོ་སྟོབས་བཟང་གི་ཞལ་ལག་དེ་ཡང་ད་ནམ་རྒྱུན་ཡིན་ན་ཞལ་ལག་དེ་མར་ཕུལ་གྱི་ཡོད་རེད་དེ། སྟོབས་བཟང་རང་ནས་ད་ད་རིང་ན་ཚ་འདིས་རྐྱེན་པས་ང་རང་ཚོ་ཕར་ཛ་དྲག་གི་གནས་སྟངས་དེ་ལ་ཏོག་ཙམ་ང་རང་ཚོ་དཔེ་ཅིག་གཟབ་གཟབ་མ་གནང་པ་ཡིན་ན་ད་དེ་ནང་ལ་མི་མང་པོ་ཞེ་པོ་ཅིག་འདུ་འཛོམས་བྱེད་ཡ་དེ་ཨ་ནི་ཡང་སྤྱི་བཏང་གི་དཔེ་ག་ཅིག་འཕྲོད་བསྟེན་གྱི་ཆ་ནས་ཅིག་འགྲིག་གི་ཡོད་མ་རེད། ཨ་ནི་ཡུལ་ཁྲིམས་ཆ་ནས་འགྲིག་གི་མེད་པ་རེད། དེ་ཡིན་ཙང་ད་སྟོབས་བཟང་དེ་ད་རིང་ཞལ་ལག་གང་ག་མར་ཕུལ་ཡ་འོ་འདུག་ཟེར་ནས་ད་ལམ་ལུགས་འདུག་ཁ་སང་ང་ཚོས་འདུག་ཟེར་ནས་ཚོགས་འདུ་ཐོག་ལ་ཐག་གཅོད་བྱས་འདུག་བྱུང་བ་རེད། ད་ག་ནང་བཞིན་ད་དགེ་འདུན་དམངས་ལ་ཡ་ཅིག་སྐམ་ཟས་རིགས་དེ་ཚོ་མར་ཕུལ། ད་ག་ནང་བཞིན་པའི་ཨ་ནི་ཚལ་དང་ཞལ་ཟས་ཀྱི་རིགས་ད་ཚལ་མ་དེ་བྱས་དེ་གང་ག་ད་ཁོ་རང་དེ་ཁ་ཐུག་དེ་མི་རྒྱ་གར་ལ་འབྲེལ་ཡོད་བྱས་ནས་དེ་ཕབ་ན་དེ་ནས་ཚུར་ཨ་ནི་ཅིག་གཟིགས་དགོས་བྱུང་ན་དེ་ནས་གཟིགས་བྱས་འོ་འདུག་ཟེར་གནང་ཡ་གི་འོ་འདུག་ཟེར་ན་ད་ང་ད་དགོན་པའི་ནང་ལ་ལས་གཞི་འདུག་ཟེར་འགྲོ་བཞག་པ་ཡོད། ད་གལ་ཆེན་པོ་གཅིག་དེ་ག་རེ་ཟེར་ན། ད་ད་ལྟ་ང་ཚོ་པའི་དབུས་གཞུང་གི་མི་རྗེ་ཨ་ནི་སྲིད་བློན་མོ་དི་མཆོག་གིས་ད་ཁ་སང་ཞག་པོ་21་བཀག་གནང་བ་རེད། ད་ཞག་པོ་21་དེ་ད་རྫོགས་མཚམས་དེ་ལ་ཡ་ད་བི་གེ་གཅིག་དེའི་བར་ལ་ད་གུ་ཡངས་དང་མ་སོང་ན་གཅིག་གློད་གྲོལ་འདྲ་པོ་ཅིག་བས་བྱུང་བ་ཡིན་ན། ད་མ་འོངས་པ་ལ་ཚུར་དེ་ན་ཕྱི་ལོགས་ཕེབས་བསྡད་མཁན་དགེ་འདུན་རྣམ་པ་ཚོ་ད་ག་རེ་གནང་གི་རེད་ཞུས་པ་ཡིན་ན། ད་ཁ་སང་ང་ཚོ་ཚོགས་འདུ་ནང་ལ་རིམ་པ་མང་པོ་ཚོགས་བྱས་ང་རང་ཐག་གཅོད་ག་རེ་བྱུང་བ་ཟེར་ན། ད་འདི་ཚུར་ཕེབས་པ་ཡིན་ན་ད་སྔ་འགྱུར་ནང་བཞིན་ད་འདི་ནང་ལ་བཀྲ་ཤིས་ཆོས་གླིང་རང་ལ་ཡ་ཚུར་ཕེབས་ན་ད་ལྟ་ནང་བཞིན་ཨ་ནི་བཀག་སྡོམ་གནང་བྱས་བདུན་ཕྲག་གཉིས་བཞུགས་དགོས་ཡོད་ན་འདྲ། འོ་ད་དེ་བྱས་ཏེ་སྔ་འགྱུར་ནང་བཞིན་བྱས་ནས་བྱས་ན་མ་གཏོགས་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། འོ་དེ་ཡིན་ཙང་འདི་འདྲའི་ཅིག་བཀག་སྡོམ་བྱེད་ཡ་དང་འོ་དེའི་གི་དེ་ནི་ལས་གཞི་གང་ག་ག་རེ་བྱེད་དགོས་ཀྱི་ཡོད་ན་ང་ཚོ་གང་ག་གོ་སྒྲིག་བྱས་ནས་གྲ་སྒྲིག་ཨང་གསར་བྱས་བྱས་འོ་འདུག་སེ་བསྡད་ཡོད་ཟེར་ནས་འོ་དེ་འདྲའི་ཞུ་ཡ་གཅིག་དང་། ད་སྤྱིར་བཏང་འདི་ད་རིང་འདི་གི་ད་ངས་འདུག་བལྟས་ཡོང་དུས་ད་ད་རིང་ནད་གཞི་འདི་གི་དཔེ་འཛམ་བུ་གླིང་ཁྱོན་ག་བ་ག་ས་ལ་དེ་ནད་གཞི་མང་པོ་འདུག་ཁྱབ་ཡོང་དུས་ག་ན་ད་མིའི་སེམས་ཀྱི་ནང་ལ་རང་བཞིན་གྱི་དཔེ་དངངས་སྐྲག་ཅིག་སླེབས་ཡོང་གི་འདུག་བ། ད་དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན་ཉེ་བའི་ཆར་ལ་ད་རྒྱ་གར་ནང་ལ་དཔེ་ཉིན་རེ་ཉིན་རེ་ཨ་ནི་འཚོ་བ་སྐྱེལ་བྱས་ཨ་ནི་གླ་ལེན་བྱས་མི་ཚེ་སྐྱེལ་བསྡད་མཁན། འཚོ་རྟེན་ཟེར་ཟུར་དུ་མེད་མཁན། ཁང་པ་བརྟན་པོ་མེད་མཁན། ད་དེ་འདྲའི་མང་པོ་ཅིག་ལ་དེ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་དེ་ད་ཉིན་རེ་ཨ་ལས་ཟ་ཡ་དེ་ད་རིང་ཟས་ན་སང་ཉིན་ག་རེ་ཟ་དགོས་བསམ་པའི་དེ་འདྲའི་གི་དཀའ་ངལ་བར་ལ་ཚུད་བསྡད་མཁན་རིགས་གཅིག་ཡོད་རེད། ད་དཔེར་ན་ཡར་ཐོན་ཅིག་རྒྱལ་ཁབ་ལ་གནས་བསྡད་མཁན་མི་དེ་ཚོ་ལ་འཚོ་བའི་དཀའ་ངལ་ལ་ཞེ་དྲག་ཡོད་མ་རེད་དེ། ཡང་ཁོ་ན་ལ་དཔེ་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ད་གནས་ཚུལ་འདྲ་མ་འདྲ་མང་པོ་གོ་ཡོང་དུས་ཁོ་ན་འགའ་ཤས་དཔེ་སྐྲག་སྣང་གི་དབང་གིས་ཨ་ནི་དཔོན་རིགས་ཁ་ཤས་ནང་ལ་ཨ་ནི་རང་སྲོག་ཨ་ནི་བཅད་མཁན་དེ་འདྲའི་ད་གནས་ཚུལ་ནང་ལ་མང་པོ་ཡོང་གི་འདུག་བ། ད་དེ་བྱས་ཏེ་ད་ག་རེ་ཞུ་དགོས་རེད། ད་གཅིག་བྱེད་དུས་ག་ན་ན་ཚ་འདི་གིས་ང་རང་ཚོ་གདོང་ལེན་བྱ་ཡ་དེ་ད་འཛམ་གླིང་གི་ཁྱོན་མི་མང་ཡོངས་སུ་རྫོགས་པ་དཔེ་གང་ག་གི་དཔེ་ནུས་ཤུགས་གཅིག་སྒྲིལ་བྱས་ནས་ད་དེ་ལ་གདོང་ལེན་བྱ་ཡ་མ་གཏོགས་ང་དང་ཁྱོད་དབྱེ་འབྱེད་བྱས་བྱས་རེད་བ། ད་འཛམ་བུ་གླིང་ལ་མི་རིགས་ཀྱི་དབྱེ་འབྱེད་ཞེ་པོ་བྱེད་ཀྱི་ཡོད་རེད་བ། འོ་ད་དཀར་པོ་རེད་ནག་པོ་རེད་ཟེར་ཡ་ད་ད་ག་ནང་བཞིན་དེ་ནས་དཔེ་མི་རིགས་ཀྱི་དབྱེ་འབྱེད་བྱེད་བྱེད་འདི་བྱེད་དེ་ད་ད་ལྟ་ན་ཚ་འདི་སླེབས་འོང་དུས་ག་ན་འོ་ད་དཔལ་འབྱོར་སྟོབས་ཆེ་ཆུང་ཡོད་མེད་ལ་ཡོད་ནས་ཕན་གྱི་མི་འདུག་འོ་ད་ག་ནང་བཞིན་དེ་ནས་དཔེ་དབང་ཤུགས་ཆེ་ཆུང་རེད། འོ་ད་ག་ནང་བཞིན་དཔེ་ཤེས་ཡོན་ཡོད་དང་མེད་ཁྱད་པར་རྩ་བ་ཉིད་མེད་པ་དུ་ལྟ་དུས་ག་ན་ད་ན་ཚ་འདི་གི་དཔེ་མི་འགྲོ་བ་མི་རིགས་གཅིག་གྱུར་ལ་དཔེ་ཆ་མཉམ་བཟོ་འདྲ་ཅིག་ན་ཚ་དེ་སླེབས་ཀྱི་འདུག་བ། དེ་ཡིན་ཙང་ད་ང་རང་ཚོ་ངོས་ནས་ད་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔེ་ད་ལོ་ངོ་མང་པོ་ཅིག་གི་རིང་ལ་ཡ་བཀའ་སློབ་གནང་བ་འདི་ཅིག་དེ་ད་ད་ལན་ང་ཚོས་དངོས་གནས་དྲང་ནས་བསམ་བློ་བཏང་པ་ཡིན་ན་ད་དངོས་གནས་བཀའ་སློབ་གནང་བ་འདི་ཅིག་དེ་དཔེ་རིན་ཐང་ཆེ་བའི་བཀའ་སློབ་ཅིག་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་དགོས་ཀྱི་འདུག་ད་དེ་དགོས་ཀྱི་འདུག་བ། ད་གཞི་ནས་ང་ཚོ་གང་ག་མི་ངན་པ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨ་ནི་གང་ག་མཉམ་རུབ་བྱས་ན་མ་གཏོགས་ང་སྟོབས་ཆེན་རྒྱལ་ཁབ་ཡིན་ང་དབང་ཡོད་ཟེར་ནས་ཕར་ཟུར་དུ་བསྡད་ནས་ན་ཚ་འདི་ལ་བཅོས་རྒྱུ་རེད་མི་འདུག་བ། འོ་དེ་ཡིན་ཙང་ད་རྒྱལ་ཁབ་གང་ག་མཉམ་རུབ་བྱེད་དགོས་ཡ། ཚོགས་པ་གང་ག་མཉམ་རུབ་བྱེད་དགོས་ཡ། དེ་འདྲའི་གི་ཐོག་ནས་ན་ཚ་འདི་དེ་ཡིན་ཙང་ད་ཚང་མ་ལོག་གི་ན་ཚ་འདི་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ ད་ལྟའི་ཆ་ལ་ཡིན་ན་ན་ཚ་འདི་ལ་ཨ་ནི་ད་སྨན་ཟེར་དེ་ན་ཚ་དེ་ལ་ད་ད་ལྟ་དངོས་སུ་བི་གའི་སྨན་བཟོ་ཐུབ་ཡོད་མ་རེད། ད་འཛམ་བུ་གླིང་སྨན་བཟོ་བསྐྲུན་ཐུབ་ཡོད་མ་རེད། ད་སྔོན་འགོག་གི་ནད་བཀག་ཡག་གི་ད་སྨན་འདྲ་བོ་དེ་འདྲ་དང་མང་པོ་ཅིག་ལས་གཞི་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་གལ་ཆེ་ཤོས་འདྲ་བོ་དེ་ད་རང་རང་སོ་སོའི་ངོས་ནས་འཕྲོད་བསྟེན་བྱེད་ཡག་དེ་ད་གལ་ཆེ་ཤོས་ཅིག་ད་རེས་ཁ་སང་བཤད་ཀྱི་འདུག་དེའི་ནང་ནས་ད་ཕར་ཚུར་ཞེ་དྲག་ཞེ་དྲག་གི་བི་གའི་ཐག་ཉེ་བོ་མ་སླེབས་པ་བྱས། ད་དཔེར་ན་ཕིཊ་6་ཙམ་ཅིག་འདི་འདྲའི་གི་དཔེ་ག་བ་ཡིན་ནའི་རྒྱང་ཐག་དེ་ཕར་རྒྱང་བསྲིངས་ཅིག་བཞུགས་དགོས་ཡ་དང་། ཨོ་ད་ག་ནང་བཞིན་ཨ་ནི་ཞལ་ལ་ཡ་ཞལ་བཀབ་ཁ་རས་བཀབ་དགོས་ཡ་དེ་ད་ད་རེས་ཁ་སང་གལ་ཆེན་པོ་ཞེ་པོ་འདུག་མི་སུ་དང་སུ་ཡིན་ནའི་རང་ལ་ན་ཚ། མི་གཞན་པ་ལ་ན་ཚ་མེད་པ་ཡིན་ན་རང་གི་ན་ཚ་དེ་མི་གཞན་པ་ལ་འགོས་ཡ་གི་ཉེན་ཁ། ད་ཡང་མི་གཞན་པའི་ན་ཚ་དེ་རང་ལ་འགོས་ཡ་གི་ཉེན་ཁ་ཡོད་ས་ད་ཁ་ལ་དེ་ནས་ཁ་དཀྲིས་རྒྱག་དེ་དཔེ་མི་སྲིད་པའི་གལ་ཆེན་པོ་དང་འདིས་ན་ཚ་མང་པོ་ཅིག་སྔོན་འགོག་བྱེད་ཐུབ་ཀྱི་འདུག་དེ་ཡིན་ཙང་ཚང་མ་ལོག་གི་གཟབ་ནན་གནང་བྱས་ཨ་ནི་ཁ་དཀྲིས་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་ལྟ་ཉེ་བའི་ཆ་ལ་གནས་ཚུལ་ཛ་དྲག་ག་རེ་འདུག་ཟེར་ན། ད་ད་རེས་ཁ་སང་ན་ཚ་འདི་ཨ་ནི་ཁ་སང་སྔོན་མ་ཡང་ན་ཚ་དེ་ལ་མངོན་རྟགས་གཉིས་གསུམ་སྟོན་པ་རེད། ཚ་བའི་གི་དེ་ནི་ཚ་ཚད་ཀྱི་མངོན་རྟགས་གཅིག་གློ་སྐམ་གསུར་རྒྱག་ཡ་གི་མངོན་རྟགས་གཅིག་ད་ག་ནང་བཞིན་དེ་ནི་དབུགས་ཨ་ནི་ཡར་བཏང་ཐུབ་དང་མ་ཐུབ་དེ་འདྲའི་གི་དཔེ་རྟགས་མཚན་མང་པོ་གསུངས་པ་རེད། ད་ལྟའི་ཆ་ལྟ་དུས་ག་དེ་འདྲའི་རྟགས་མཚན་ཁྱོན་ནས་མ་གོ་བ་བྱས་ཕར་ལྟ་དུས་ག་ལ་དངོས་གནས་དྲང་གནས་དཔེ་བདེ་མོ་ཐང་པོ་ཡིན་པའི་བཟོ་འདྲ་བྱས་ན་ཚ་དེ་ཡོད་བསྡད་མཁན། ང་རང་ཚོ་མངོན་མ་ཐུབ་མཁན་དེ་འདྲའི་གི་གནས་སྟངས་ཅིག་ད་རེས་ཁ་སང་ད་ལྟ་ཉེ་ཆར་ཡིན་པ་ཡོད། རྒྱ་ནག་ནང་ལ་ཡ་ད་དཀའ་ངལ་གསར་པ་ཅིག་དེ་འདྲའི་ན་ཚ་མངོན་རྟགས་ཁྱོན་ནས་མེད་མཁན་མི་དེ་ཚོ་ལ་ན་ཚ་ཡོད་པ་དེ་མངོན་གྱི་འདུག་དེ་བྱེད་དུས་སྒང་ལ་ད་ང་རང་ཚོ་དཔེ་ཞེ་དྲག་གི་གཟབ་གཟབ་གནང་དགོས་ཡ་དེ་ཕར་ཚུར་ཡར་མར་འགྲུལ་བཞུད་བྱས་ཏེ་ཧ་ཅང་གི་ཉུང་ཉུང་གནང་དགོས་རེད། ད་ཕེབས་མི་དགོས་ན་མི་དགོས་གཙོ་འདོན་བྱེད། ལྷག་པར་དུ་དེ་ནི་དཔེ་ཞལ་ལག་བཅུད་ལྡན་ཡག་པོ་མཆོད་ཡག་ཕྱག་དེ་ཡང་སེ་ཡང་སེ་དཔེ་མི་སྲིད་པའི་འཁྲུད་དགོས། ལྷག་པར་དུ་དེ་ནི་ལས་བྱེད་པ་ཚོ་ཡིན་ན་ཡར་མར་ཞེ་དྲག་ཕྱག་མང་པོ་འཆང་གནང་དགོས་རེད། དེ་ཡིན་ཙང་ཡག་པོ་ཅིག་པའི་ཕྱག་དེ་ཚོ་དཔེ་འཁྲུད་གནང་ཡག་ཨ་ནི་གཟིམ་ཡག་པོ་ཁུག་ཡག་ད་འཕྲོད་བསྟེན་གྱི་ལས་གཞི་དེ་གཙོ་བོ་ཅིག་རེད་ཤག་ཨ་ནི་དེའི་སྒང་ལ་ད་ང་ཚོ་མ་སོང་ན་སེམས་ཀྱི་བསམ་བློ་བཏང་ཕྱོགས་དེ་དཔེ་གུ་ཡངས་པོ་ཅིག་དང་དེ་འདྲའི་རེད། ད་ང་ཚོ་ཆོས་ཕྱོགས་ཀྱི་ཆ་ནས་ཞུས་པ་ཡིན་ན་ད་འདི་བྱས་དེ་ནད་གཞི་འདི་བྱས་ཐང་པ་དེ་དཔེ་ཕྱིའི་རྐྱེན་ན་ཚ་གཅིག་པུ་མ་ཡིན་པ་དེ་དང་མཉམ་དུ་མིའི་གི་སེམས་ཁམས་དང་འབྲེལ་བའི་གནས་ཚུལ་ཏན་ཏན་ཡོད་རེད། དེ་ཡིན་ཙང་ང་ཚོ་ནང་པའི་ཆ་ནས་ཞུས་པ་ཡིན་ན་ལས་དང་ཟེར་དེ་དེ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ཨ་ནི་ང་རང་ཚོ་བོད་སྐད་ཅིག་ད་འདི་བྱས་གང་ག་དཔེ་ལས་མི་དགེ་བ་བསགས་པའི་རྣམ་སྨིན་གྱི་འབྲས་བུ་ཡིན་པ་ད་ཞུ་མི་དགོས་པ་འདྲ་པོ་ཞིག་རེད། དེ་འདྲ་ཡིན་ཙང་ང་རང་ཚོ་དཔེ་ཅིག་ཚང་མ་ལོག་གི་ད་ཅིག་ནུས་པ་གཅིག་གྱུར་གྱི་ཐོག་ནས་གཞན་ཕན་གྱི་བསམ་པ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དང་ཡང་དུ་བཀའ་སློབ་ཕེབས་པ་ནང་བཞིན་གཞན་ཕན་གྱི་བསམ་པ་དེ་སྤེལ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ལྷག་པར་དུ་དུས་ཚོད་འདི་ལ་རང་གཅིག་པུ་གི་བསམ་པ་བཏང་བསྡད་པའི་གཞན་ཕན་གྱི་བསམ་པ་མེད་ན་ད་འདི་ལས་གཞི་འདི་ཁྱོན་ནས་ཏག་ཏག་ཅིག་བ་གའི་གྲུབ་འབྲས་ཐོན་པ་དེ་ཡོང་ཁག་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་གཞན་ཕན་གྱི་བསམ་པ་དང་ཡང་ནུས་པ་གོང་ནས་གོང་དུ་སྤེལ་ཡ། བསོད་ནམས་ཡང་གོང་ནས་གོང་དུ་སྤེལ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་ཙང་ད་ད་རིང་ངས་ཀྱི་དེ་ཁ་སང་དགོང་དག་མཚན་གྱི་ཆུ་ཚོད་9་པ། ཨ་ནི་སྐར་མ་9་ཙམ་ཞིག་ཨ་ནི་ཚང་མ་ལོག་གི་བློ་གསལ་བློ་གསལ་བྱས་ནས་དཔེ་སྒྲོན་མེ་དང་ད་ཕྱག་ལ་གང་མཆོད་མེ་ག་རེ་ཡོད་ན་སྤར་བ་གནང་བྱས་ཐུགས་སྨོན་རྒྱ་ཆེན་པོ་གནང་ཡོད་རེད། ང་ཚོ་གྲྭ་ཚང་སྤྱིའི་ངོས་ནས་ད་ག་ནང་བཞིན་དཔེ་གའི་མཉམ་རུབ་ཅིག་ཞུས་ཡོད། དེ་ཡིན་ཙང་ད་གཙོ་བོ་ག་རེ་མཚོན་གྱི་ཡོད་ཟེར་ན། ད་འཛམ་བུ་གླིང་འདི་ལ་ད་རེས་ཁ་སང་འདི་འདྲའི་གི་དཔེ་མུན་པ་མུན་ནག་གི་ཡུལ་འདྲ་པོ་ཅིག་དེ་འདྲའི་གི་ནད་ཡམས་ཀྱིས་ཁྱབ་ནས་མིའི་སེམས་ལ་དཔེ་དཀའ་སྡུག་ཆེན་པོ་ཞེ་པོ་ཅིག་ཡོད་ཡིན་ཙང་ད་སྒྲོན་མེ་སྤར་བ་ནང་བཞིན་ཅིག་གིས་ང་རང་ཚོ་འདི་བར་དཀའ་སྡུག་མྱུར་དུ་བར་སེལ་ཐུབ་ཡ་ཚང་མ་ལོག་པ་མཉམ་རུབ་ཐོག་ནས་དངོས་གནས་དྲང་གནས་དཔེ་ཕྱག་ལས་གནང་བྱས་ཨོ་འདུག་གནང་ཡག་གི་ཨོ་དེ་འདྲའི་བྱས་ནས་ཅིག་ལས་གཞི་ཁ་ས་འདུག་ཕྱིན་པ་རེད། དེ་ཡིན་ཙང་ད་ཚང་མ་ལོག་པའི་གཟབ་གཟབ་གནང་བྱས་སྐུ་གཟུགས་དཔེ་ཐུགས་ཅག་གནང་ཡ་དེ་ཞེ་དྲག་གི་དཔེ་གལ་ཆེན་པོ་རེད། ཨོ་དེ་འདྲ་ཡིན་ཙང་ཨ་ནི་ད་ད་དོན་དེ་མི་ད་འཛམ་བུ་གླིང་དེའི་ནང་ལ་ཡང་ནད་གཞི་དེ་འདྲའི་གི་ནད་ཡམས་ཅིག་འདི་བྱས་དེ་དཔེ་མྱུར་དུ་ཕར་ཞི་ཐུབ་ཡ་གཅིག་དང་ཨ་ནི་ད་ག་ནང་བཞིན་དེའི་ཐོག་ལ་ཡ་ཅིག་ཕྱག་ལས་དཔེ་གནང་སྟེ་རང་སྲོག་བློས་བཏང་མཁན་གྱི་ད་ག་ནང་བཞིན་ཨེམ་ཆི་ཡོད་རེད། ནད་གཡོག་ཡོད་རེད། དང་བླངས་པ་ཡོད་རེད། དེ་དང་འབྲེལ་ཡོད་ཀྱི་དཔེ་ཕྱག་ལས་གནང་མཁན་གྱི་ཨོ་ད་མི་སྣ་ཆེ་ཆུང་མང་པོ་ཞེ་པོ་ཡོད་རེད། ཨོ་དེ་དག་ཐམས་ཅད་ལ་དཔེ་དངོས་གནས་དྲང་གནས་དཔེ་བསྔགས་བརྗོད་དང་རྗེས་སུ་ཡི་རང་ང་ཚོ་ཞུ་ཡ་གཅིག་དང་ད་ལྟ་དཔེ་ཚེ་ལས་འདས་པ་དེ་ཚོ་ནང་ཡང་ནི་དཔེ་ག་རེ་ཞུ་དགོས་རེད། ད་ངན་སོང་སྡུག་བསྔལ་འཇིགས་སྐྲག་མྱུར་དུ་གྲོལ་ནས་དཔེ་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་གཅིག་དང་ད་ལྟ་དཔེ་གསོན་པ་དེ་ཅི་ལྟར་ཡིན་ན་ཡང་ཁོ་རང་ཚོ་ནད་དེ་དག་ནད་གཞི་དེ་དག་ཐམས་ཅད་དཔེ་མྱུར་དུ་ཞི་ནས་ད་ག་ནང་བཞིན་དཔེ་ཅིག་འཛམ་བུ་གླིང་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་ད་ཅིག་ད་ནད་དེ་ཚོ་གང་ག་ཕར་ཞི་ནས་ཨ་ནི་ཚང་མ་ལོག་པའི་དགའ་སྐྱིད་རྫོགས་ལྡན་གྱི་དཔལ་ལ་ཡ་ལོངས་སྤྱོད་བྱུང་ཡ་ཅིག་དེ་འདྲའི་ཅིག་གི་ད་སྨོན་འདུན་ཞུ་ཡ་ཡིན། ད་ཐུགས་རྗེ་ཆེ།